ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ཉི་མ་གཉིས་སྔོན་ལ་བརྙན་ཐུང་ཅིག་བཟོས་ཡིན་རོ། ཨ་ནི་ལྟ་མཁན་མང་པོ་ཞིག་བྱུང་ཤག་ཨ་ནི་སབ་སི་ཀ་རའི་བར་ཡང་མང་པོ་འཕར་ཤག་འདི་ནང་བཞིན་ཀོ་མེན་ཊི་ཡང་མང་པོ་བྲིས་ཤག་རོ། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་རིང་ང་དེ་ག་པར་འགྲོ་བསྡད་ལབ་ན་རོ། ཨ་ནི་ང་ཚོ་མུ་ལང་གི་ཧྥ་རན་སི་ཐ་ཝའི་རོ། ཧྥ་རན་སི་ཐ་ཝའི་ལ་ཅིག་འགྲོ་བསྡད་ཡོད། ད་ཧྥ་རན་སི་ཐ་ཝའི་ལ་དེའི་སྐོར་ལ་ཅིག་བཤད་ན་རོ། ཁྱེད་རང་ཚོ་ད་སྐྱབས་བཅོལ་ཁས་ལེན་བྱས་ཤོག་གུ་བསྒྲིགས་ཚར་ན། ཧྥ་རན་སི་ཐ་ཝའི་ལ་ཡང་མིང་བཀོད་ལབ་རོ། ཨོན་སི་ཀི་རི་བྱས་དེ་དཔེ་གལ་ཆེན་པོ་རེད། ཨ་ནི་དེ་ཨོན་སི་ཀི་རི་ཨོན་ལའིན་བྱེད་རོ། ད་ཁྱེད་རང་ཚོ་སོ་ཤལ་ཡིན་ནའི་རེད། ག་རེ་ཡིན་ནའི་གི་བྱས་པ་ཡིན་ན། ཁྱེད་རང་ལ་ཡང་ཧྥ་རན་སི་ཐ་ཝའི་གི་ཨེ་པོའིན་མེན་ཊི་དང་པོ་དེ་སླེབས་མེད་པ་ཡིན་ན་རོ། ཁྱེད་རང་ཨོན་སི་ཀི་རི་ཏག་ཏག་ཅིག་ཆགས་ཡོད་མ་རེད་དོ། འདི་ཡིན་དུས་ཨ་ནི་ཧྥ་རན་སི་ཐ་ཝའི་ལ་ཨོན་སི་ཀི་རི་ཏག་ཏག་ཆགས་མེད་བྱས་ཨེ་རེ་ས་འདི་འདྲས་རག་བསྡད་ཀྱི་ཡོད་ན་རོ། ཨ་ནི་ཨོན་སི་ཀི་རི་འདི་ཚོ་ཏག་ཏག་མ་བྱས་ན། ག་ལེ་ག་ལེ་ཨེ་རེ་ས་འདི་ཨ་ནི་ཡང་ཆད་འགྲོ་ཡ་གི་ཉེན་ཁ་ཆེན་པོ་རེད་དོ། འདི་ཡིན་དུས་ཧྥ་རན་སི་ཐ་ཝའི་མང་ཆེ་རོ། ཞོགས་ཀའི་ཆུ་ཚོད་9་པ་ནས་12་དང་པོ་བར་དུ་སང་ར་འདི་འུ་ལ་ཡོད་རོ། ཨ་ནི་ཨེ་པོའིན་མེན་ཊི་མེད་བྱས་ཨ་ནི་ཡར་འགྲོ་ཡ་རེད་དོ། འདི་འདྲའི་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་ཁ་ཐུག་ཡར་འཛུལ་ཆོག་རེད། འོ་འདི་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ད་ཧྥ་རན་སི་ཐ་ཝའི་ལ་ཨོན་སི་ཀི་རི་བྱེད་ཀྱི་རེད་བ། ཨོན་ལའིན་ལ་བྱེད་ཡིན་བསམ་བྱས་ཨ་ནི་ཤོག་གུ་འདི་ཚོ་ད་བྱེད་ཀྱོག་གི་འདི་མར་པི་རིན་ཊི་ཨའུ་ཊི་བྱས་ནས་སྤྲད་ཀྱི་འདུག་སོ་ཤལ་གི། འདི་ལག་པ་ལ་འཁྱེར་བསྡད་ཡོད་ན་ཨ་ནི་ཁྱེད་རང་ལ་ཨེ་པོའིན་མེན་ཊི་ཅིག་རྩ་བ་ནས་རག་མེད་ན་རོ། ཧྥ་རན་སི་ཐ་ཝའི་གི་ཨ་ནི་ཁྱེད་རང་ཨོན་སི་ཀི་རི་ཆགས་ཡོད་མ་རེད། ད་ཏག་ཏག་བྱེད་རོ། འོ་འདི་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་ཧྥ་རན་སི་ཐ་ཝའི་ལ་ཨོན་སི་ཀི་རི་ཆགས་ཡ་ཆེད་དུ་ཧྥ་རན་སི་ཐ་ཝའི་ལས་ཁུངས་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ལས་ཀ་བྱེད་ལས་ཀ་རག་དེ་འདྲ་བྱེད་ཀྱི་རེད་བ། ཧྥ་རན་སི་ཐ་ཝའི་ལ་ཡ་ཨོན་སི་ཀི་རི་བྱེད་ཚར་བ་ཡིན་ནའི་འགྲིག་གི་མ་རེད་དོ། ཁྱེད་རང་ཀབ་ནས་དངུལ་རོགས་སྐྱོར་འདི་དགོས་ཀྱི་འདུག་ན་མུ་མཐུད་ནས་རོ། ཨ་ནི་ཟླ་བ་རྟག་པ་ཏ་རིག་28་ནས་15་ནང་ལོགས་ལ་རོ། ཨེག་ཅུ་ལི་ཛ་སི་ཡོན་ལབ་ནས་རོ་གཅིག་སྟོན་གྱི་རེད། ཁྱེད་རང་ཧྥ་རན་སི་ཐ་ཝའི་གི་ཨེབ་ལི་ཀེ་ཤན་ནང་ལ་རོ། འོ་འདི་ཨེག་ཅུ་ལི་ཛ་སི་ཡོན་ལབ་འདི་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ད། ང་ལས་ཀ་བྱེད་ཀྱི་མེད། སུ་པར་མ་ཤིན་བྱེད་མྱོང་མེད་ཟེར་བ་ཡིན་ནའི་མུ་མཐུད་ནས་ཧྥ་རན་སི་ཐ་ཝའི་མཉམ་དུ་བསྡད་ཀྱི་ཡིན་པས་ལབ་ན་བསྡད་ཀྱི་ཡིན་ལབ་ཡ་འདྲ་བོ་ད་བྱེད་ཡ་ཡོད་རེད། ཡང་འདི་ཚོ་ལས་སླ་བོ་ཡོད་རེད་དོ། འོ་འདི་བྱས་འདི་དཔེ་གལ་ཆེན་པོ་རེད། ཁྱེད་རང་ལས་ཀ་ཏན་ཏན་ཅིག་ད་སེ་ཏེ་ཨི་འདྲ་བོ་ཏན་ཏན་ལབ་རོ། ལས་ཀ་གི་ད་གན་རྒྱ་ཡི་གེ་འདྲ་མ་འདྲ་ཡོད་རོ། སེ་ཏེ་ཏེ་ད་སེ་ཏེ་ཨི་ད་ཡོད་རོ། སེ་ཏེ་ཨི་འདྲ་བོ་རག་བྱས་གཏན་འཇགས་ཆགས་ན་རོ། ཨ་ནི་ཧྥ་རན་སི་ཐ་ཝའི་དང་འབྲེལ་བ་མ་བྱེད་ན་ག་ཡོད་མ་རེད་དོ། ཨ་ནི་ཁྱེད་རང་གཏན་འཇགས་མ་ཆགས་བར་དུ་རོ། ཧྥ་རན་སི་ཐ་ཝའི་ལ་ཡ་འབྲེལ་བ་མུ་མཐུད་ནས་བཞག་ཡ་དེ་དཔེ་གལ་ཆེན་པོ་རེད་དོ། འོ་འདི་འདྲ་རེད། སེ་ཏེ་ཏེ་འདྲ་བོ་ད་ཡང་ད་ལས་ཀ་སེ་ཏེ་ཨི་ལ་པི་རི་ཡོཌ་ད་ས་ཡི་ལ་ཡོད་རོ། དེ་འདྲ་ཡིན་པ་ཡིན་ན། ཁོང་ཚོ་ལ་ཡ་གླ་ཆ་ག་ཚོད་རག་གི་ཡོད་མེད་འདི་ཌི་ཀི་ལེར་བྱས་དེ་ཡང་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདི་འདྲ་རེད་ད། ད་ད་ལྟ་དེ་ང་ཧྥ་རན་སི་ཐ་ཝའི་གི་མུ་ལང་གི་ཧྥ་རན་སི་ཐ་ཝའི་མདུན་ལ་སླེབས་བསྡད་ཡོད་དེ། ཨོ་ཤེ་ཊི། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིའི་གནམ་གཤིས་ཞོགས་ཀས་ཆར་པ་བརྒྱབ་བསྡད་ཤག་རོ། ངེད་ཀྱི་ས་གནས་ལ་སྤྱི་བཏང་ཧྥ་རན་སི་ནང་ལོགས་ལ་ཡང་གནམ་གཤིས་འདི་འདྲ་རེད་ཤག་ད་ད་ལྟ་ཆ་ལ་ཡང་གནམ་དྭངས་བསྡད་འདུག་ད་ངས་འདི་མ་འདི་ད་ཚལ་ཞིང་གཙང་མ་བཟོས་བསྡད་ཡོད། འདི། ད་འདིར་མ་ད་ལྟ་འདི་མིན་ཊི་རོ། རྙིང་པ་འདི་པུ་ར་ཡར་བཀོག་ཡིན་པ། འདི་མ་པུ་ར་ད་ལྟ་འདི་རྩྭ་མ་ཤིན་གྱིས་འཕངས་ཡིན་པ། ད་ངེད་ཀྱི་ནིས་ད་ནི་ཀ་ཛིན་བྷ་ར་དར་གཉིས་དེ་རོགས་པ་བྱེད་དེ་ཤི། ད་ཡ་བཀྲ་ཤིས་བདེ་ལེགས། ཅོ་ཅོ་དང་ཏེ་མི་ལེ་གཉིས། ཨོ་བཀྲ་ཤིས་བདེ་ལེགས། ད་དེ། རོ་ཛི་མ་རི་དེ་འདྲའི་རྒྱས་ཤིག་ཆར་པ་རྒྱག་རོགས། ཁ་སང་ནས་འབུ་ཟ་མཁན་དེ་ཚང་མ་བརླག་ཤག་ད་དེ། ད་དེང་སང་འདི་མེ་ཏོག་འདི་གི་སི་ཛིན་རེད་ཤག་ཧྥ་རན་སི་ནང་ལ། འདི་ནང་ལོགས་ལ་ཡ། ཨིན་ལ་དེ་ད། ང་ཚོའི་ཡུ་ཊུབ་ཅེ་ནལ་ལྟ་ན་དེ་གཙང་མ་ནང་གཙང་མ་ག་འདྲས་བཟོ་དགོས་ཡོད་དེ་པོ་ར་ཧ་གོ་གི་ད་ལབ་ཀྱི་རེད་ད། ང་ཚོ་གི་ལབ་ཀྱི་རེད་ད། གར་ཌེ་ནིང་རེད་ད། འདི་གར་ཌེ་ནིང་། འདི་མེ་ཏོག་རེད། འདི་རོ་ཛི་མ་རི། དྲི་མ་སྣུམ་དང་ཅོ་ཅོ་ལོ་མ་ཅིག་བཀོག་ནི། དྲི་མ་དཔེ་ཡག་པོ་རེད། ད་འདི་ཤ་གྷི་རིལ་བྱེད་དུས་ད་ཕལ་ཆེར་བསང་འདུག་ན་ཡི་འགྲིག་ཡོད་ཟེར། དོ་ང་ཚོ་གྲིབ་བསང་དྲི་མ་འདྲ་བོ་བཀག་དོ། འདི་མེ་ཏོག་འདི་ལ་ཡ་ཚོས་གཞི་པར་པལ་བྱས། ཨ་ནི་དཀར་པོ་བྱས། ཡང་གཞན་པ་གཅིག་འདུག་ཀ་ལར་གསུམ་འདུག་ད་འདི་ལས་ཏིས་པར་པལ་ཚ་ཞིག་འདུག་རོ་ཛི་མ་རི། རོ་མ་རང་འོ་འདི་རེད་ད། ད་འདི་རྩྭ་ད་ལྟ་མ་ཤིན་གྱིས་འཕངས་ཡིན་པ། ཁ་ར་ནི་ཨེས་ཌི་ཀར་ཌི་སི་པིཌ་ག་ལ་ས། ཨེས་ཌི་ཀར་ཌི་སི་པིཌ་སི་ལོ་ལ་ཤུ་ཊིང་མེ་ཐལ་ཆ་ཡི་འདུག་ ཡ་འདི་རོ། ཨ་ནི་བེ་ཊི་རི་རོ། བེ་ཊི་རི་བྱས། ཨ་ནི་ཏར་ཁུལ་གྱི་བྱས། པེ་ཊོལ་གྱི་བྱས། གསུམ་ཉོ་ཡ་འདི་རོ། འདི་བེ་ཊི་རི་གི་ཉོས་ཡིན་པ། འདི་ཚོད་ཚོད་ཆེ་ག་མ་ཞིག་ད་ནི་མི་འདུག་འདི་དབུགས་སང་འདི་ཆེ་ཆུང་ལ་དཔག་པའི་གི་འདི་ཏར་ཁུལ་ཉོ་དགོས་དོ། འདི་ཏར་ཁུལ་འདི་སྲབ་ཤོས་འདི་རེད་དོ། འདི་དཔེ་མགྱོགས་པོ་རྫོགས་ཀྱི་འདུག་དོ། གཞུག་མ་འདི་བེ་ཊི་རི་ཁ་ཅིག་ཉོ་ཡ་མི་འདུག་ཡང་མིན་ན་བེ་ཊི་རི་ཨེག་སི་ཊ་ར་དགོས་ཤིག་འདི་ལ། ད་ངས་བེ་ཊི་རི་གཅིག་མ་ཤོད་མ་རོ། ཨེག་སི་ཊ་ར་ཉོས་ན་འདིར་ཞིག་སྒོར་མོ་60་70་ཞིག་བེ་ཊི་རི་གཅིག་ལ། ཡ་ཅན་ཆེན་འདི་ལ། ཤོག་གུ་འདི་ཡ་བཀྱག་ད་དུས་རོ། ཧམ་པ་ཆེན་པོ་ཟ་ཡ་མི་འདུག་དང་པོ། དང་པོ་གང་དགོས་རོ། དང་པོ་རྗེས་ལ་བ་ལ་ཕྱིན་པ་ལས་ན། དང་པོ་གང་མི་འདུག་གང་ལ། དང་པོ་བ་ལ་ཏག་ཏག་འདུག་དང་པོ་བ་ལ་ ཉེ་ཆེའུ། ཨ་ཅང་ཨ་ཅང་དེ་ཉེ་ཆེའུ། ཨ་ཅང་གི་ཤུད་བྱེད་དེ་ཉེ་ཆེའུ། ཉེ་ཆེའུ། བེ་ཊི་རི་འདོད། བེ་ཊི་རི་རྫོགས་འགྲོ་ཡོད་ཟེར་དང་། སྐད་ལྟར་ན་བེ་ཊི་རི་རྫོགས་འགྲོ་ཡོད་ཟེར། བེ་ཊི་རི་རྫོགས་འགྲོ་ཡོད་ཟེར། ད་བེ་ཊི་རི་རྫོགས་འགྲོ་ཡོད། ཨ་ནི་འདི་ག་སླེབས་དུས་རོ་བེ་ཊི་རི་ཏག་ཏག་རྫོགས་འདུག་ཤུགས་ཀྱིས་ར། འོ་འདི་ཧ་གོ། ཤུགས་ཁོ་རང་གི་བེ་ཊི་རི་ཡོད་མེད་ད། ད་བེ་ཊི་རི་རྫོགས་ཏེ། ཚོད་ཕྱེད་ཀ་གི་འདང་གི་ཡོད་ས་མ་རེད། སྐར་མ་15་ཙམ་འདང་གི་ཡོད་ཟེར། ག་རེ་འདི་མ་རེད། རེད། ཨོ་ད་དེ། ད་ཅི་དེ་ཛུ་ཁི་ནི་བརྐོས་ཡིན་པ་ཁུར་ཇེཊ། དེ་ཁུར་ཇེཊ་ད་དེ། ཨོ་ད་དེ་ཛུ་ཁི་ནི། ཛུ་ཁི་ནི་བརྐོས་ཡིན་པ། འདི་ཛུ་ཁི་ནི། ཛུ་ཁི་ནི་ཆེན་པོ་དེ་འདྲ། ད་དེ་སྐྱུར་རྫས། ཨོ། ཨོ། ཁོ་རང་ནེ་ཅུ་རལ་རེད། འདི་སྔོན་མ་སྐྱེས་རེད་དེ། སྐྱུར་རྫས། སྐྱུར་རྫས་དྲག་ཤོས་གང་རག་སྟ་དེ། ཅོ་ཅོ་ལ་བསྐུར་ཤེས་པ། ཨ་མ་གི་སྐྱུར་རྫས་ཡོད་མང་པོ་འདུག་དེ་མེ་ཏོག་སྙིང་རྗེ་དྲགས། འདི་སྐྱུར་རྫས་ཚང་མ་བསྐོར་ད། ཡུལ་མ་ཅིག་རྒྱ་ཤར་ད་དེ། ད་ངས་རྒྱབ་ལོགས་ཞིང་ཁ་སྟོན་གོ། ཨ་དེ་འདི་མ་ད་རྩྭ་བརྐོ་རྒྱུ་རེད་ད། རྒྱབ་ལོགས་ཞིང་ཁ་ལ་ཡ་དེ་མ་རྒན། མ་རྒན་ཡ་གྲོ་ཤར་ཤག་ད། མ་རྒན་སྡོང་པོ་གཅིག་ལ་ཡ་འབྲས་བུ་གསུམ་གསུམ་ཤར་འདུག་ཡ། ད་དེ་གྲིན་བིན་སི་དེ་ཚོ་ཁ་སང་ནས་སྤུན་ཀྱག་དེ་ཚོ་ཁོ་ཚོ་བརྐོ་བརྐོ་བརྐོ་ད་དེ་ད་ལྟ་ཨིན་ཇི་འགྲོ་དེ་ཤི། ཆར་པ་རྒྱག་རོ་ད་སྐྱེ་རེ་བྱེད་ཨིན་རྒྱུ། ཊ་མ་ཊར་དེ། ཊ་མ་ཊར་འབྲས་བུ་ག་འདྲ་ཞིག་ཊ་མ་ཊར་མང་པོ་ས་ལ་ཚར་ཤག་ད། དེ། སག་འདི་དངོས་གནས་མེ་ཏོག་གཞན་དང་མ་འདྲ་རེད་ཤག་ད། བ་བ་རེ། ཡོད་སིང་ཚོ་དེ། འདི་ལུམ་འདི་ཚོ་ཁ་སང་ནས་སག་གི་ཐུམ་ཐུམ་ཐུམ་སྐྱེ་ཡ་བྱུང་མི་འདུག་ཧོ། དཔེ་ཐུམ་བཞག་རོགས། ད་ད་ལྟ་ཕྱི་ནས་འབྲས་བུ་ཤར་ཞིག་ད་འདི་ལུམ་ལ། འདི་ལུམ་ལ་ད་ལྟ་ཕྱི་ནས་འབྲས་བུ་ཤར་འདུག་སག་འདི་གི་མེ་ཏོག་ནི་སྙིང་རྗེ་དྲགས་འདུག་དེ། ཞགས་པ་ཁོ་རང་། ད་འདི་ཊོ་མ་ཊོ་འདི་ནང་གི་སྒེའུ་ཁུང་ནས་གཡུག་རེད་ད་རོ། གར་ས་རུལ་སྐྱོ་འདི་འདྲས། ག་འདྲས་འབྲས་བུ་ཤར་ཤི་ད་ད། རྒྱུག་པ་མ་བཙུགས་ནས་ཁོ་རང་བསྡད་ཤི་ད་ད། ཧོ། ད་དེ་སྤུ་གུ་གཟུགས་པོ་བཀྲུས་ས་འདྲ་བོ་ཞིག་བཙུགས་ཡིན་པ་ཁ་སང་ནས་ཚ་བ་ཡོད་དུས། འཕྲོ་བརླག་འགྲོ་དེ་ཤི་གོ། ད་ངའི་མེ་ཏོག་འདི་ལ་དབྱེ་བ་གསུམ་འདུག་ལགས་སོ། དེ་གཅིག་འདི་ཏིས་པར་པལ་ཡིན་པ་ལ་རོ། ནག་མོག་མོག་དེ་རེད་ཤི། གཅིག་དེ་དཀར་པོ་འདི་རེད། ད་དེ་འདི་དཀར་པོ་རེད་ཤི་ད། དེ་འདི་དཀར་པོ་འདི་རེད། སྤྱིར་བཏང་འདི་དྷ་རམ་ས་ལ་དང་སྦིར་སྡེ་བ་སྐྱེ་གི་འདུག་བསམ་སྲིད་དེ་མེ་ཏོག་དེ། དེ་ལ་ཡང་ཚོན་གཞི་གསུམ་ཐམ་པ་འདུག་རོ། ཉི་མ་ཤར་ན་ཁོ་ཞག་ཆིག་འདུག་ཁ་ཕྱེ་འདུག་ཉི་མ་མེད་ན་ཁོ་ཁ་བཙུམ་བསྡད་འདུག་འོ་འདི་འདྲ་རེད་ཤི། འདི་ལོ་མ་འདི་སྤྱིར་བཏང་ག་བ་ག་ས་སྐྱེ་གི་འདུག་རོ། ཡིན་ནའི་འདི་ཡང་མེ་ཏོག་རྩ་བའི་བཙོང་ས་ལ་ཡོང་ཡ་འདུག་རོ། ངེད་ཀྱི་འདི་གར་ས་སྒོ་རྙིང་པ་བྱེད་རོགས་ནང་གི་དེ་ལ་བཙུགས། དེ་ལ་ཡ་ཁྲིད་ཡས་བཟོས་བཞག་པ་སྙིང་རྗེ་མོ་བཟོས་ཡ་ཅིག་འདུག་སྙིང་རྗེ་མོ་སྐྱེ་ཤི་དེ་ལྗང་གུ།